Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞིབ་ཏུ་བཤད་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལ་ཝེ་ཏི་ནམ་གྱི་མི་རིགས་ཀྱི་ནང་པའི་དགོན་པ་ཞིག་དབུ་འབྱེད་དང་ཆོས་འབྲེལ་གནང་བའི་གནས་ཚུལ་དང་། བོད་མི་དང་ཕྱི་རྒྱལ་མང་ཚོགས་ལ་༸གོང་ས་མཆོག་ནས་བླང་དོར་གྱི་བཀའ་སློབ་དམིགས་བསལ་ཞིག་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ཡུ་ཊ་གི་ནང་ལ་ཆིབས་བསྒྱུར་བསྐྱངས་ཏེ་མཛད་འཕྲིན་དབུ་འཛུགས་མཛད་པའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་དབྱིན་ཡུལ་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་གཏོགས་སུ་མུ་མཐུད་གནས་མིན་གྱི་ཐོག་ལ་མང་མོས་འོས་བསྡུ་བྱེད་རྒྱུའི་སྔ་ནུབ་འདི་ལ་མང་ཚོགས་ཀྱི་བསམ་ཚུལ་ད་ལྟ་ཕྱོགས་གཉིས་སུ་ངེས་གཏན་མེད་པར་གནས་ཡོད་པ་རེད། འཛམ་གླིང་གི་ནང་ལ་དམག་འཁྲུག་དང་དབུལ་ཕོངས་ཀྱི་དཀའ་སྡུག་གི་རྐྱེན་གྱིས་སྐྱབས་བཅོལ་བ་དང་ཡུལ་གྱར་བའི་གྲངས་ཚད་མཐོ་ཤོས་ཤིག་ཏུ་སླེབས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལ་ཆིབས་བསྒྱུར་འདིའི་སྐབས་ལ་བོད་མི་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་བསྐྱར་དུ་གནས་ཚུལ་སྙིང་བསྡུས་བྱས་པ་དེ་གསན་རོགས་གནང་། ཕྱི་ལོ་2016ཕྱི་ཟླ་6པའི་ཚེས་པ་19རེས་གཟའ་ཉི་མར་ཨ་རིའི་གྲོང་ཁྱེར་གྷར་ཌེན་གྷོ་རོབ་རུ་སྔ་དྲོའི་ཕྱག་ཚོད་8པའི་ཐོག་མཇལ་ཁར་བཅར་བའི་བོད་མི་རྣམས་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་སློབ་གནང་བ་དང་། ཁ་ལི་ཧྥོར་ནི་ཡའི་བོད་པའི་སྤྱི་མཐུན་ཚོགས་པས་སྙན་སེང་སྒྲོན་པའི་ལན་བསྡོམས་ལ་བློ་སྤོབས་འཕེལ་བར་བསྔགས་བརྗོད་གནང་ཞིང་། བོད་པ་བཙན་བྱོལ་བ་རྣམས་གྲངས་ཀ་ཉུང་ཡང་འཛམ་གླིང་ནང་བཙན་བྱོལ་བ་འདྲ་འདྲའི་ནང་དུ་འབུར་དུ་ཐོན་པ་ཞིག་ཡོད་ཁར། གཙོ་ཆེན་གཞིས་ལུས་རྒྱ་ཆེ་མང་དེའི་དེ། ད་དངོས་གནས་ཐ་ན་བའི་སོ་སོའི་སྲོག་དེ་ཡིན་ནའི་ཅིག་ད་ག་ར་གཞན་དབང་གི་ལག་པ་ལ་ཡོད་བསྡད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསུམ་བཞི་ད་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་ཆེ་མི་མང་གི་སེམས་ཤུགས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། ད་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དུས་ཚོད་ནི་འགྲོ་བཞིན་ཡོད་པའི་ཆོས་ཉིད་ཀྱི་ཁྲོད་དུ་བོད་པ་གཞོན་པ་ཚོ་ལ་བཀའ་གནང་བར། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ང་ཚོ་རེ་བ་རྒྱག་ས་དེ་དུས་རབས་21པའི་མི་རབས་གཞོན་པ་དེ་ང་ཚོ་རེ་བ་རྒྱག་ས་རེད། འཛམ་གླིང་སྤྱི་ནས་བཤད་པ་ཡིན་ན་ཡང་། བྱེ་བྲག་ང་ཚོ་བོད་པ་ཆ་བཞག་ནས་ང་ཚོ་རེ་བ་རྒྱག་ས་དེ་མི་རབས་རྗེས་མ་དེ་ད་རེ་བ་རྒྱག་ས་རེད། ད་དེའི་དེ་ཅིག་བོད་པའི་དྲི་མ་ཡོད་བསྡད་པ་ཅིག་དང་བོད་པའི་ཞག་རྩི་ཡོད་བསྡད་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་ནི་ལོ་ངོ་སྟོང་ཕྲག་30འི་གོང་ནས་ཡོད་པ་རྗེས་ཤུལ་དཔང་རྟགས་ལྡན་པ་ངག་རྒྱུན་མིན་པར་རང་རྐྱ་འཕེར་བའི་རང་གི་ཡི་གེ་ཡོད་ལ་ཆོས་དང་རིག་གཞུང་ལྟ་གྲུབ་ཟབ་ལ་རྒྱ་ཆེ་བ་ཡོད་པ། དེར་འཛོམས་བོད་འབངས་སེར་སྐྱ་རྒན་གཞོན་རྣམས་ལ་འགྲེལ་བཤད་བསྐྱོན་ནས། དེ་འདྲའི་རྨང་གཞིའི་རིག་གཞུང་ཕྱུག་པོ་དེ་ཡིས་བོད་པ་རང་གི་བདེན་མཐའ་གསལ་བ་མ་ཚད་འཛམ་གླིང་ལ་ཁྱད་པར་བཟོ་བའི་གོ་སྐབས་དང་དུས་ལ་བབ་ཡོད་པ་ལམ་སྟོན་གནང་སོང་། ང་ཚོ་བཙན་བྱོལ་བ་དེ་ཡི་དེ་གི་ད་བར་དུ་ད་ལོ་50ང་གྲངས་དེའི་རིང་ལ་ང་རང་ཚོ་གཅིག་ཡོད་པ་དེ་བདག་པོ་རུ་བརྒྱབ་བྱས་ད་སྤུ་གུ་གསར་པ་དེ་ཡི་དེ་སློབ་སྦྱོང་རུ་སྤྲད་བྱས་འདུག་བྱེད་ཀྱི་ཡོད་རེད། ད་ད་ཆ་ཧམ་པ་རུ་ཚ་རུ་ཕྱིན་བྱས་ད་འཛམ་བུ་གླིང་སྤྱི་ལ་ཡ་ང་ཚོའི་ཤེས་ཡོན་གྱི་ནང་ལོགས་ནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་རུ་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་འདུག་ཤེས་སོང་ང་། དེང་གི་དུས་ཀྱི་དངོས་ཡོད་གནས་ཚུལ་དང་འབྲེལ་ནས་བོད་པའི་ལོ་ངོ་སྟོང་ཕྲག་སོང་བའི་གཞུང་སྣེ་འཛོམས་ལ་རྒྱ་ཆེ་བ་དང་ཟབ་པ་དེར་ཉམས་བཞེས་ཀྱི་སྐབས་རེ་ཕྲན་བུ་འགྱུར་བ་གཏོང་ཞིང་། དཔེར་ན། མཆོད་ཁང་དང་ལྷ་ཁང་ཁག་སློབ་གཉེར་གྱི་བསྟི་གནས་ལ་བསྒྱུར་བ་དང་སེམས་ཁམས་རིག་པའི་ཐད་རིགས་གཅིག་རྐང་འཛིན་གྱི་འབུར་དུ་ཐོན་པའི་གོ་སྐབས་དང་ཐབས་ལམ་བཏོན་གནང་བ་དང་། ཅིག་དགོན་པ་ལྷ་ཁང་རུ་ཅིག་ཡོད་པ་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱི་སློབ་གཉེར་ཁང་བཟོ་ཡག་དེ་དཔེ་གལ་ཆེན་པོ་འདུག་ནུབ་ལ་དྭགས་ནས་མོན་བར་དུ་འོ་ད་ཅིག་གི་ས་གནས་ཀྱི་དགོན་པ་ཁག་ཚོ་ལ་ཡང་ངས་དེ་འབོད་སྐུལ་བྱེད་དེ། ཡང་ཉེ་ཆར་བོད་པའི་འོས་བསྡུའི་སྐབས་ཀྱི་གནས་ཚུལ་བྱུང་བ་རྣམས་འཇགས་ཡོད་པས་མི་མང་ལ་བློ་བདེའི་བཀའ་སློབ་གནང་ཞིང་། དེ་ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ནི་རྒྱ་ནག་འགྱུར་བ་ག་ལེ་ག་ལེ་ཏན་ཏན་འགྲོ་གི་རེད། ང་ཚོ་བོད་པ་ནང་ཁུལ་ཆ་བཞག་ན་ང་ཚོ་དམངས་གཙོའི་ལམ་ཁ་དངོས་གནས་དྲང་གནས་ང་ཚོ་དཔེ་གཏན་འཁེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་ང་ཚོ་འོས་བསྡུའི་སྐབས་དུ་ལ་ཡ་ད་འདི་ཅིག་ང་ཚོ་འདི་དེ་ཁོང་བསྡད་ཡོད་རེད། ཡང་ང་ཚོ་ག་ཚོད་ཅིག་ད་ཁག་ཡང་མི་འདུག་ག་རྒྱ་གར་ནང་གི་ཆབ་སྲིད་པ་དང་ཅིག་ཨ་མི་རི་ཀའི་ཆབ་སྲིད་པ་དང་ཅིག་དེ་ཚོ་ཡང་ལན་དུ་ཏོག་ཏོག་ཙམ་ང་ཚོས་ཡང་བྱེད་ཁག་བྱས་བྱས། བྱས་ཙང་ཁ་ཐུག་དེ་ཡང་ཐེ་ཟུར་ཏོག་ཙམ་རྒྱབ་སོང་སྟེ་ད་ཐེ་ཟུར་ཚང་མ་ལ་འཇགས་ཏེ་ཡོད། ད་རེས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཡིན། ད་ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། མི་མང་རྣམས་ལ་སྐྱིད་པོ་དང་བདེ་པོའི་ངང་གནས་པར་འཚམས་འདྲི་གནང་སོང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། འཛམ་གླིང་གི་ནང་ལ་ཞི་བདེ་ནི་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་ངོས་འཛིན་དང་ནང་སེམས་རྒྱུད་དུ་གཞན་ཕན་གྱི་བསམ་བློའི་བརྒྱུད་ནས་སྒྲུབ་དགོས་ཞེས་བཀའ་གནང་ཡོད་པ་རེད། ཁ་ཉིན་ཕྱི་ཟླ་6པའི་ཚེས་20རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་གྲོང་ཁྱེར་ལྟེ་བ་སེ་ཀར་མན་ཏོར་ཞབས་སོར་འཁོད་པའི་སྐབས་དེར། མངའ་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇེ་རི་བྷ་རའུན་ཏེན་ཤེན་རྣམ་གཉིས་དང་། མངའ་སྡེའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་རྣམ་གཉིས་དང་། གྲོས་ཚོགས་ཀྱི་འཐུས་མི་བཅས་དང་། དེ་བཞིན་ས་གནས་བོད་མི་དང་ཕྱི་རྒྱལ་མི་རིགས་བརྒྱ་ཕྲག་གིས་ཕེབས་བསུ་ཞུས་ཡོད་པ་རེད། Please bring His Holiness the Dalai Lama to the rostrum. དེ་ནས་མངའ་སྡེ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་མཐའ་མ་སྟེ། མངའ་སྡེའི་གྲོས་ཚོགས་གོང་འོག་གཉིས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཐོག་མར་གྲོང་ཁྱེར་སེ་ཀ་མན་ཌོའི་ཇོ་ཌོ་ཤིན་ཛོ་ནང་པའི་ཆོས་སྡེ་ཡི་སློབ་དཔོན་རི་པན་བོབ་ཨོ་ཤི་ཏཱ་ཡིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་བྱམས་སྙིང་རྗེ་དང་བཟོད་སྒོམ་གྱི་རང་གཟུགས་སུ་ཕེབས་པའི་འགྲོ་བ་མི་རིགས་ཡོངས་རྫོགས་བྱམས་བརྩེའི་ནང་ལ་འཚོ་གནས་བྱེད་རྒྱུར་སེམས་འགུལ་གྱི་སྒྲོན་མེ་ལྟ་བུ་ཞིག་རེད་ཅེས་བསྟོད་ཚིག་གི་སྒོ་ནས་ནང་པའི་སྨོན་ལམ་གསུང་འདོན་གནང་ཡོད་པ་རེད། Namo tassa bhagavato arahato sammāsambuddhassa. དེ་རྗེས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨན་ཐོ་ནི་རན་ཌན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་སུ་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། His Holiness has said, "A further hope of source is the genuine cooperation among the world's nations." དེ་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་ནས། ང་ཚོའི་འཛམ་གླིང་གོ་ལ་གཅིག་པུ་འདི་སྲུང་སྐྱོབ་བྱེད་རྒྱུར་ཞི་བདེ་དང་བྱམས་བརྩེ། བཟང་སྤྱོད་བཅས་གོང་མཐོར་གཏོང་རྒྱུར་ལམ་སྟོན་བཀའ་སློབ་ཞུ་རྒྱུའི་གོ་སྐབས་ཐོབ་པ་འདིར་དགའ་ཚོར་ཚད་མེད་བྱུང་ཞེས་གསུངས་ཡོད་པ་རེད། His Holiness is the embodiment of our highest aspirations, compassion, empathy, and love. ཡང་མངའ་སྡེའི་གྲོས་ཚོགས་གོང་མའི་གཙོ་འཛིན་སྐུ་ཞབས་ཁེ་ཝིན་ཌི་ལིའོན་གྱིས་གསུང་བཤད་ཀྱི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནས་བྱམས་སྙིང་རྗེ་དང་གཞན་ཕན་བསམ་ཤེས། བརྩེ་བ་བཅས་ང་ཚོའི་རྩ་ཆེའི་མངོན་འདོད་དེ་དག་གི་རང་གཟུགས་མཚོན་ཞིང་། ང་ཚོར་སེམས་འགུལ་གནང་མཁན་བླ་ན་མེད་པ་ཞིག་རེད་ཅེས་ཆེ་བསྟོད་གནང་ཡོད་པ་རེད། Basically, we are part of the humanity. Each of us actually part of 7 billion human beings. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་བཤད་ཀྱི་ནང་ལ། གཞི་རྩའི་ཆ་ནས་ང་ཚོ་ཚང་མ་ལུས་ངག་ཡིད་གསུམ་གྱི་སྒོ་ནས་འགྲོ་བ་མི་རིགས་ཀྱི་ཁྱིམ་ཚང་འདིའི་ཆ་ཤས་ཤིག་རེད། ང་ཚོ་མི་རྣམས་ནི་སྤྱི་ཚོགས་ཀྱི་རང་བཞིན་ལྡན་པའི་སེམས་ཅན་ཡིན་པའི་དབང་གིས། ང་ཚོས་རང་ཉིད་ཀྱི་ཞི་བདེའི་དོན་དུ་འཛམ་གླིང་གོ་ལ་ཡོངས་ཀྱི་བདེ་དོན་ལ་བསམ་ཤེས་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གང་ཉིད་ཀྱི་སྐུ་ཚེའི་མཛད་དོན་དང་པོ་དེ་ནི་འགྲོ་བ་མིའི་བྱམས་བརྩེའི་རང་བཞིན་གོང་མཐོར་གཏོང་ཐབས་དེ་ཡིན་ཞེས་གསུངས་ཏེ། འགྲོ་བ་མིའི་ལྷན་སྐྱེས་ཀྱི་ངོ་བོ་དེ་ནི་བྱམས་བརྩེའི་རང་བཞིན་ལྡན་པ་ཞིག་ཡིན་པར་བརྟེན། འཛམ་གླིང་འདི་ལ་ཞི་བདེའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། When we start our life, when we born, same, entire 7 billion human being, same way born. ང་ཚོ་ཚང་མ་སྐྱེས་པའི་རྗེས་སུ་མ་ཡི་བརྩེ་བ་དེ་ནི་ང་ཚོ་འཚོ་གནས་བྱེད་རྒྱུ་དང་མི་ཚེ་ཡོངས་ཀྱི་རིང་ལ་བདེ་འཇགས་ཀྱི་ཆ་རྐྱེན་གཙོ་བོ་དེ་ཆགས་ཡོད། དེང་སྐབས་ཚན་རིག་པ་ཚོས་ཀྱང་མིའི་ལྷན་སྐྱེས་ཀྱི་ངོ་བོ་དེ་ནི་བྱམས་བརྩེའི་རང་བཞིན་ལྡན་པ་ཞིག་ཡིན་པ་ར་སྤྲོད་བྱེད་ཀྱི་འདུག་དེར་བརྟེན་ང་ཚོས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ནུས་པ་ཡོད་པ་དེའི་གཞི་རྩ་དེ་ཡང་དེ་ཆགས་ཡོད། འཛམ་གླིང་གི་ནང་ལ་ཞི་བདེའི་རྩ་བ་དེ་ནི་ནང་སེམས་རྒྱུད་ཀྱི་རང་བཞིན་དེ་ཡིན་པར་བརྟེན། རང་ཉིད་ཀྱི་མི་ཚེའི་བདེ་སྐྱིད་དེའང་ནང་སེམས་རྒྱུད་ཀྱི་ཞི་བའི་རང་བཞིན་དེ་རེད། ཕྱི་དངོས་པོས་ཞི་བདེ་འགན་ལེན་བྱེད་ཐུབ་ཀྱི་མེད་པར་བརྟེན། ནང་སེམས་རྒྱུད་ཀྱི་རིན་ཐང་དེ་རྩ་ཆེར་འཛིན་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་གི་མཛད་དོན་གཉིས་པ་དེ་ནི་ཆོས་ལུགས་ནང་ཁུལ་ཞི་མཐུན་བརྒྱུད་ནས་འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། And then second, my commitment is promotion of religious harmony. That's since now few decades. ངའི་བསྒྲུབ་བྱའི་དམ་བཅའ་གཉིས་པ་དེ་ནི་ཆོས་ལུགས་ནང་ཁུལ་ཞི་མཐུན་ཡོང་ཐབས་དེ་ཡིན། ངས་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་རྒྱ་གར་གྱི་ནང་ལ་གནས་པའི་དུས་རིང་ལ་ཤེས་རྟོགས་བྱུང་བར། སྐབས་རེ་གནས་ཚུལ་ཆུང་རིགས་འདི་ཡོང་གི་ཡོད་ཀྱང་། གཞི་རྩའི་ཆ་ནས་རྒྱ་གར་གྱི་ནང་ལ་མི་ལོ་སྟོང་ཕྲག་གི་རིང་ལ་ཆོས་ལུགས་འདྲ་མིན་ཚང་མ་ཞི་མཐུན་མཉམ་གནས་བྱེད་ཐུབ་པ་འདི་ནི་འཛམ་གླིང་སྤྱི་ཡོངས་ཀྱིས་བསླབ་བྱ་ལེན་རྒྱུའི་མིག་དཔེ་བཟང་པོ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཤེས་ཡོན་གྱི་ལམ་སྲོལ་དེ་ནི་ཕྱི་དངོས་པོའི་བདེ་བ་རྩོལ་སྒྲུབ་བྱེད་རྒྱུ་གཙོ་བཟུང་བྱེད་ཀྱི་ཡོད་པའི་རྐྱེན་གྱིས། འགྲོ་བ་མིའི་ཕན་སེམས་དང་ནང་སེམས་རྒྱུད་ཀྱི་རིན་ཐང་ཉམས་རྒུད་བྱུང་ཡོད་པར་བརྟེན། ནང་སེམས་རྒྱུད་དང་འགྲོ་བ་མིའི་རིན་ཐང་རྩ་ཆེར་འཛིན་པའི་ཤེས་ཡོན་གྱི་ལམ་སྲོལ་ཞིག་དར་སྤེལ་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་བ་དང་། དེ་བཞིན་༸གོང་ས་མཆོག་གིས། སྐབས་རེ་རང་ཉིད་མི་བྱེ་བྲག་གི་ངོས་ནས་ནུས་པ་མེད་པའི་ཚོར་སྣང་ཞིག་ཡོང་སྲིད་ཀྱང་། འགྲོ་བ་མི་རིགས་ནི་མི་བྱེ་བྲག་ལས་གྲུབ་པ་ཞིག་ཡིན་པར་བརྟེན། མི་བྱེ་བྲག་གིས་རང་གི་ཁྱིམ་ཚང་གི་ནང་མི་ཚོ་ལ་ཤུགས་རྐྱེན་བྱེད་ཐུབ་པ་དང་། ཁྱིམ་ཚང་གིས་མི་སྡེ་སྤྱི་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་དང་། མཐའ་མ་ང་ཚོ་ཚང་མས་ནུས་ཤུགས་གཅིག་སྒྲིལ་བྱས་ཏེ། རང་གི་རྒྱལ་ཁབ་དང་འཛམ་གླིང་ཡོངས་ཀྱི་བདེ་སྐྱིད་ཀྱི་སླད་ལ་ཤུགས་རྐྱེན་བྱེད་ཐུབ་པའི་ནུས་པ་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལ་མཛད་འཕྲིན་ཁག་ལེགས་པོར་བསྒྲུབས་ཏེ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཡུ་ཊ་མངའ་སྡེའི་ནང་ལ་གྲོང་ཁྱེར་ལྟེ་བ་སོལ་ལེག་ནང་ལ་མཛད་འཕྲིན་སྐྱོང་བཞིན་པའི་སྐོར་ལ། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་བསྐྱར་དུ་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། རེས་གཟའ་མིག་དམར་ཉིན་ཀ་ཨ་རིའི་ནུབ་རྒྱུད་མངའ་སྡེ་ཡུ་ཊ་གི་རྒྱལ་ས་སོལ་ལེག་གྲོང་ཁྱེར་ནང་ལ་མངའ་སྡེ་འདིའི་གཙུག་ལག་སློབ་གྲྭ་ཡོད་ས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་ལྟར་མང་ཚོགས་ལ་བཀའ་སློབ་གནང་སོང་། ཡུ་ཊ་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་དང་དེ་བཞིན་གྲོང་ཁྱེར་འདི་དང་ས་ཆ་གཞན་ནས་གྲོང་ཁྱེར་འདིར་འདི་སྐབས་སླེབས་ཡོད་པའི་མི་མང་ཁྲི་བརྒལ་བས་ཚོགས་ཁང་ཡོངས་སུ་བཀང་ཞིང་། སོལ་ལེག་གྲོང་ཁྱེར་ནང་གི་མངའ་སྡེ་ཡུ་ཊའི་གཙུག་ལག་སློབ་གྲྭའི་གཙོ་འཛིན་མཆོག་གིས་མགོན་པོ་གང་ཉིད་ཀྱི་མཚན་སྙན་ཆེན་པོ་དེ་མིའི་སྤྱི་ཚོགས་ཀྱི་དཀའ་རྙོག་སེལ་ཐབས་ལ་གལ་ཆེའི་དོན་གནད་བགྲོ་གླེང་གནང་པ་སོགས་ཀྱི་མཛད་པ་དག་ལ་ཆེ་བསྟོད་ཕུལ་ཏེ། གཙུག་ལག་སློབ་གྲྭ་འདིའི་ཆེ་བསྟོད་རྟགས་མ་རྩེ་ཕུད་དེ་༸གོང་ས་མཆོག་ལ་ཕུལ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཀྱི་བཀའ་འདྲི་རིགས་ལ་བཀའ་ལན་དང་། དེ་ནས་སྙིང་རྗེ་དང་ཀུན་ཁྱབ་འགན་འཁྲིའི་བརྗོད་གཞིའི་མང་ཚོགས་བཀའ་སློབ་ནང་། དེང་འགྲོ་བ་མི་ཀུན་གྱི་ཐུན་མོང་གི་ཁེ་ཕན་ནི། དེང་གི་འཛམ་གླིང་གི་གནས་སྟངས་ནང་། མི་རྣམས་ཕན་ཚུན་ཧ་ཅང་འབྲེལ་ཏེ་གཅིག་གི་བདེ་སྡུག་དེ་གཞན་ལ་ཧ་ཅང་བརྟེན་པ་ཞིག་ཆགས་ཡོད་པར་བརྟེན། དེ་འདྲའི་དངོས་ཡོད་གནས་སྟངས་གསར་པ་ལ་གདོང་ལེན་བྱེད་སྟངས་གསར་པ་མཁོ་བ་དང་། དེ་ནི་འཛམ་གླིང་སྤྱི་ཡོངས་ནས་འབད་རྩོལ་དགོས་པ་དང་། ཐབས་ལམ་དེའི་སྙིང་གར་གཞན་གྱི་བདེ་སྡུག་ལ་འགན་དང་ཁུར་ལྡན་པའི་བསམ་ཕྱོགས་དང་བྱ་གཞག་གི་གཞན་ཕན་གྱི་བློ་གནད་འགག་ཆགས་པ་སོགས་གོ་རྟོགས་སྤེལ་གནང་སོང་། ད་དུང་བོད་མི་ཚོ་ལ་དམིགས་བསལ་བཀའ་སློབ་གནང་པ་དང་། ང་ཚོ་བོད་རིགས་ད་ཕལ་ཆེར་འདས་པའི་ལོ་ཧ་ལམ་ད་སྟོང་ཕྲག་གཉིས་ད་བཤད་ཆོག་གི་རེད། ད་ལྟའི་དུས་ཚོད་འདི་དངོས་གནས་ཅིག་ང་ཚོ་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་བསྡད་པ་ཅིག་གི་དུས་ཚོད་ཅིག་ཆགས་པ་རེད། ང་ཚོའི་མི་རབས་འདི་དངོས་གནས་ཅིག་དཀའ་ངལ་ཆེན་པོ་ཅིག་དང་གཉན་འཕྲང་དོག་པོ་ཅིག་གི་དུས་ཚོད་ལ་ང་ཚོ་ད་སྐྱེས་པའི་མི་རབས་ཅིག་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་དངོས་གནས་མི་རིགས་ཀྱི་སྙིང་སྟོབས་སྟོན་ཡག་མི་རིགས་ཀྱི་རྣམ་དཔྱོད་སྟོན་ཡག་གི་གོ་སྐབས་ཅིག་བྱུང་བ་རེད། ང་ཚོ་དེ་སྔ་བོད་ལ་ཡ་ང་རང་ཚོ་དངོས་གནས་ཅིག་རྩ་བའི་མི་སྙིང་སྟོབས་དང་རྣམ་དཔྱོད་ཡོད་རེད་དེ། དེ་ཆུང་ཙག་ཅིག་ལ་མགོ་འཁོར་བྱས། ང་རང་ཚོ་ནང་ཚགས་གཅིག་ཞིག་ལ་ནང་རྡུང་ཏོག་ཏོག་བཏང་བྱས། ད་འདུག་ཟེར་ནས་ང་ཚོ་བསྡད་བསྡད་ཡོད་རེད་པ། ༸གོང་ས་མཆོག་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་དེར་ཆིབས་བསྒྱུར་ཞབས་སོར་འཁོད་པའི་སྐབས་ལ། མཇལ་ཁ་དང་ཕེབས་བསུར་བཅར་བའི་ས་གནས་དང་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་མི་རྣམས་ལ་ཐུགས་བརྩེ་ཆེན་པོས་མཇལ་འཕྲད་གནང་པ་དང་། སྐབས་དེ་དུས་རྒྱལ་དབང་སྐུ་ཕྲེང་བརྒྱད་པ་སྐལ་བཟང་རྒྱ་མཚོ་མཆོག་གི་གཟིམ་ཤག་ནས་བསམ་ཕོ་འཇིགས་མེད་རིན་པོ་ཆེ་མཇལ་སྐབས་གསུངས་པར། ད་རེས་རྒྱལ་བ་རིན་པོ་ཆེ་ང་ཚོའི་ལུང་པ་དེའི་ནང་ཐེངས་གཉིས་པ་དེ་ཆིབས་བསྒྱུར་གནང་བ་རེད། ཐེངས་དང་པོ་དེ་ཆིབས་བསྒྱུར་སྐབས་ལ་ཨ་ནི་མཇལ་ཁ་ཡག་པོ་བྱས། བཀའ་མོལ་གནང་བྱས་ཡག་པོ་ཞེ་དྲག་བྱུང་། ད་ང་ཚོ་བོད་པའི་མི་ལ་ཡ་ག་རེ་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་བྱུང་ན། ཨ་ནི་བསྟན་པ་དང་ཆབ་སྲིད་ཚང་མ་ལ་ཡག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་དོན་དག་ལ་ཡ་ད་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་བ་སྨོན་ལམ་བཏབ་ཡག་གི་ཨ་ནི་གསོལ་འདེབས་ཅིག་ཡོད་རེད། དེ་ང་རང་ཚོས་དུས་རྒྱུན་དུ་ཁ་འདོན་ལ་བཏོན་གྱི་ཡོད་རེད་ལ། ཁ་འདོན་བཏོན་པ་ཙམ་མ་ཚད་པའི་ཨ་ནི་འདི་ད་དངོས་གནས་དྲང་གནས་ཞེ་དྲག་རེད་བསམ་བྱས། ཨ་ནི་དེ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་། དེའི་ཚིག་དེ་ག་རེ་ཟེར་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ད་འདི་བོད་མི་མང་ཚང་མ་ལོག་གི་སེམས་ལ་ཡ་བཞག་ནས། ཨ་ནི་ལག་ལེན་བསྐྱལ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཡིན་ན། ང་ཚོ་བོད་པ་ཚོ་སྔ་མ་ནང་བཞིན་སྐྱིད་པོ་ཡོང་ཡག་གི་རེ་བ་ཡོད་རེད། ཆིབས་བསྒྱུར་གདན་ཞུ་ཕུལ་མཁན་གྱི་ཐེབས་རྩའི་ལྕམ་བྷར་བྷ་ར་ཊེ་ལར་གྱིས་གསུངས་པར། ཁོང་གི་ཐེབས་རྩ་དེ་ནི་དམག་ཆེན་གཉིས་པའི་རྗེས་སུ་འཚེ་མེད་ཞི་བ་དང་ཞི་བདེ་སྤེལ་བའི་སླད་དུ་ལས་འགུལ་ཞིག་སྤེལ་བ་དང་། ལས་འགུལ་དེ་ལྟར་གོང་འཕེལ་གནང་བར་༸གོང་ས་མཆོག་ལས་ལྷག་པ་སུ་ཡང་མེད་པ་གསུང་གི་འདུག། And I came to see the Dalai Lama because he is such a symbol to the whole world. ད་དུང་ཁ་ས་ཡུ་ཊ་མངའ་སྡེའི་སྲིད་སྐྱོང་གྷེ་རི་ཧ་བར་དང་སྲིད་སྐྱོང་གཞོན་པ་སོགས་གཞུང་གི་དཔོན་རིགས་ཁག་གིས་༸གོང་ས་མཆོག་ལ་བསྙེན་བཀུར་གསོལ་སྟོན་ཕུལ་གནང་འདུག། དེ་སོལ་ལེག་གྲོང་ཁྱེར་ནང་ལ་རེས་གཟའ་པ་སངས་ཀྱི་སྔ་དྲོའི་ཆུ་ཚོད་10་པ་འདི་ཟེར་དུས་བོད་ནང་ལ་རེས་གཟའ་སྤེན་པའི་སྔ་དྲོའི་མཚན་གུང་གི་ཆུ་ཚོད་12་ཆགས་ཀྱི་རེད། སྐབས་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་ཊ་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་ཁང་གསར་པ་དེར་ཆིབས་བསྒྱུར་གནང་བྱས་ཇི་ལྟར་གསོལ་བ་བཏབ་པ་ལྟར་བོད་མི་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་གི་འདུག། སོལ་ལེག་སི་ཊི་ནས་འཕྲིན་ལས་ཆོས་སྒྲོན་གྱིས་གནས་ཚུལ་ཕུལ་གྱི་ཡོད། ཡུ་རོབ་ཀྱི་ནང་ལ་དབྱིན་ཡུལ་གྱི་མ་འོངས་མདུན་ལམ་ཐག་གཅོད་བྱེད་སྲིད་པའི་མང་མོས་འོས་བསྡུ་ཞིག་བྱེད་རྒྱུའི་སྔ་ནུབ་འདི་ལ། དབྱིན་ཡུལ་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་ཁོངས་སུ་མུ་མཐུད་གནས་དགོས་མིན་གྱི་ཐད་ལ་མང་ཚོགས་ཀྱི་བསམ་ཚུལ་དེ་ད་ལྟ་ངེས་གཏན་མེད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམ་པ་བར་གསེང་ཞིག་ནས་ཕྱིར་ལོག་གནང་སྟེ། ཉེ་ཆར་སྲོག་སྐྱོན་བྱུང་བའི་ལས་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ཇོ་ཁོག་སི་གཉིས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཉེ་ཆར་སྲིད་དོན་གྱི་རྒྱུ་མཚན་དབང་གིས་ཡིན་པའི་རྣམ་པ་མངོན་གསལ་གྱི་ཐོག་ནས་མི་ཞིག་གིས་གྲོས་ཚོགས་འཐུས་མི་ལྕམ་ཇོ་ཁོག་སི་ལ་མེ་མདའ་བརྒྱབ་སྟེ་སྐུ་སྲོག་བཀྲོངས་ཡོད་པ་རེད། དེར་བརྟེན་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་ཇོ་ཀོགས་དམ་པ་དེའི་དགོངས་ཚུལ་ལུང་དྲངས་ཏེ། རྒྱལ་ཁབ་ཀྱི་གཅིག་སྒྲིལ་གྱི་དོན་དུ་འབོད་སྐུལ་གནང་ཡོད་པ་རེད། For in remembering Jo, we show today what she said in this house to be true. དེ་རིང་འདིར་ང་ཚོས་ཇོ་ཀོགས་དེ་ཉིད་ལ་དྲན་གསོ་བྱེད་བཞིན་དུ། ཁོང་གིས་གྲོས་ཚོགས་ཁང་འདིའི་ནང་ལ་གསུངས་དོན་དེ་དག་ལུང་འདྲེན་བྱེད་ཀྱི་ཡོད། ཁོང་གིས། ང་ཚོ་ཕན་ཚུན་ཁ་བྲལ་བྱེད་མཁན་དེ་དག་ལས་ལྷག་ཙམ་ང་ཚོ་ནང་ཁུལ་ཐུན་མོང་དང་གཅིག་སྒྲིལ་གྱི་རྒྱུ་མཚན་མང་བ་ཡོད། ཅེས་གསུངས་ཡོད་རེད། དབྱིན་ཡུལ་གྱི་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་གནས་བབ་འདིའི་ཐད་ལ་བསམ་ཚུལ་ཕྱོགས་གཉིས་སུ་ཁ་བྲལ་ཡོད་པ་ལྟར། སྲིད་དོན་པ་ཚོ་ཡང་ཕྱོགས་གཉིས་སུ་གནས་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་དབྱིན་ཡུལ་དེ་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་སུ་མུ་མཐུད་གནས་དགོས་པའི་རྩོད་གླེང་ཤུགས་ཆེ་གནང་གི་ཡོད་ཀྱང་། ཁོང་རང་གི་སྲིད་དོན་ཚོགས་པའི་འཐུས་མི་འགའ་ཞིག་གིས་ཀྱང་དབྱིན་ཇིའི་རྒྱལ་སྲིད་མངའ་དབང་དེ་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་འདིའི་དབང་འོག་ཏུ་ཤོར་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། རྙིང་ཞེན་རིང་ལུགས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་བོ་རིས་ཇོན་སན་གྱིས་གསུངས་དོན། Let me tell you, there's nowhere else in the world that is engaged in this kind of experiment. ངས་ནན་བརྗོད་བྱེད་རྒྱུར། འཛམ་གླིང་གི་ས་ཕྱོགས་གཞན་གང་དུ་ཡང་རྒྱལ་ཁབ་མང་པོ་མཉམ་བསྲེས་གཅིག་གྱུར་བྱས་ཏེ་ཡུ་རོབ་ཡུལ་ཁག་སྤྱི་མཐུན་ཏེ་ཆེས་ཁྱད་པར་དུ་འཕགས་པའི་རྒྱལ་ཁབ་ཞིག་འཛུགས་ཐབས་ཀྱི་ཚོད་ལྟ་ལྟ་བུ་བྱེད་མཁན་སུ་ཞིག་ཀྱང་ཡོད་མ་རེད། དེ་ནི་དམངས་གཙོ་དང་རྒྱབ་འགལ་རེད། དབྱིན་ཇིའི་མི་སེར་མང་པོ་ཞིག་གིས་ཀྱང་ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་ཀྱིས་དེང་སྐབས་ཕྱི་མི་ཡུལ་འབྱོར་བ་དེ་དག་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཁུལ་དུ་ཆ་བགོས་བྱེད་རྒྱུའི་འཆར་གཞི་འདི་ཡིས་དབྱིན་ཡུལ་རྒྱལ་ཁབ་འདིའི་ནང་ལ་བདེ་དོན་འགྲོ་གྲོན་གྱི་ལམ་སྲོལ་གྱི་ཐོག་འགན་འཁུར་གྱི་རྡོག་ཁྲེས་ཆེན་པོ་ཞིག་ཆགས་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་ཚེ་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཞིག་ཀྱང་ཡོང་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། ཊེམ་པལ་ཊོན་ཚོང་ར་ཉམས་ཞིབ་པ་མཱག་བོ་པིས་ཀྱིས་གསུངས་དོན། The impact will largely be negative because Britain in ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་ཚེ་སྤྱི་ཡོངས་ཀྱི་ཆ་ནས་ཤུགས་རྐྱེན་ངན་པ་ཡོང་གི་རེད། གང་ལགས་ཟེར་ན་དབྱིན་ཡུལ་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་སུ་ཡོད་པའི་དབང་གིས་ཚོང་འབྲེལ་སྡེ་ཚོགས་གཅིག་གི་འོག་ལ་མི་མང་ཚོས་ཕྱིར་ཚོང་དང་ནང་འདྲེན་བྱེད་རྒྱུ་སྟབས་བདེ་བའི་ཁེ་ཕན་ཡོད་རེད། དེ་མིན་གྱི་ཤུགས་རྐྱེན་གཞན་མང་པོ་ཞིག་ཀྱང་ཡོད་པས་སྤྱི་ཡོངས་ཀྱི་ཆ་ནས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་པ་ཡིན་ན་ཤུགས་རྐྱེན་ངན་པ་ཡོང་གི་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་སྲིད་གཞུང་གིས་ཀྱང་དབྱིན་ཡུལ་དེ་བཞིན་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་ཁོངས་སུ་མུ་མཐུད་གནས་རྒྱུར་རྒྱབ་སྐྱོར་གནང་གི་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་གིས་མཐའ་མའི་ཐག་གཅོད་འདི་ནི་དབྱིན་ཇིའི་མི་མང་ཚོ་ལ་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇོཤ་ཨར་ནེས་ཀྱིས་གསུངས་དོན། So the British people will decide. དབྱིན་ཇིའི་མི་མང་ཚོས་རྒྱལ་ཁབ་ཀྱི་བདེ་དོན་ལེགས་ཤོས་འདིའི་ཆེད་དུ་ཐག་གཅོད་ཞིག་བྱེད་ཀྱི་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་བདེ་དོན་ཇི་ཡིན་གྱི་ཐད་ལ་ཁོང་རང་གི་དགོངས་ཚུལ་དེ་དག་གསལ་སྟོན་གནང་ཡོད་རེད། རྒྱལ་ཁབ་གཉིས་ཀྱི་དམིགས་བསལ་འབྲེལ་བ་དེ་ལ་བརྟེན་ནས་དེ་ནི་གལ་འགངས་ཆེན་པོ་རེད། དབྱིན་ཡུལ་དེ་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་སུ་མུ་མཐུད་གནས་མིན་གྱི་ཐད་ལ་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་གསར་ཤོས་ཁག་ལ་གཞིགས་ན། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་གྲོས་ཚོགས་འཐུས་མི་ལྕམ་ཇོ་ཀོག་སྐུ་སྲོག་བཀྲོངས་པའི་གནས་ཚུལ་འདིའི་རྐྱེན་གྱིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་བསམ་ཚུལ་འདི་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་འོས་བསྡུ་མང་ཚོགས་མང་པོ་ཞིག་གིས་ད་ལྟ་ཡང་གནད་དོན་འདིའི་ཐད་ལ་སེམས་ཐག་མ་ཆོད་པར་ཐེ་ཚོམ་གྱི་ངང་གནས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་དེར་ལས་དོན་སྙན་ཐོ་ཞིག་གསར་པ་ཞིག་བཏོན་པ་འདིའི་ནང་ལ། འཛམ་གླིང་ཡོངས་ཀྱི་ནང་ལ་དམག་འཁྲུག་དང་དབུལ་ཕོངས་སོགས་ཀྱི་དཀའ་སྡུག་གནས་སྟངས་ཀྱི་འོག་ནས་བྲོས་བྱོལ་དུ་སོང་བའི་སྐྱབས་བཅོལ་བ་དང་ཡུལ་གྱར་བའི་གྲངས་འབོར་མཐོ་ཤོས་ཤིག་ཏུ་སླེབས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་བྱས་དོན་བྱས་ན། འདས་པའི་ལོ་གཅིག་གི་རིང་ལ་རང་ཡུལ་སྡོད་གནས་ཁ་བྲལ་བའི་སྐྱབས་བཅོལ་བའི་གྲངས་འབོར་དེ་ས་ཡ་65ལྷག་ཙམ་ཟིན་པའི་ཁོངས་སུ་ཕྱེད་ཀ་ཙམ་ནི་ཕྲུ་གུ་ལོ་ཆུང་བྱིས་པ་ཚོ་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གི་ཧྥི་ལི་པོ་གྷི་རན་ཏེ་ཡིས་གསུངས་དོན། If you don't solve problems, problems will come to you. གལ་སྲིད་ང་ཚོས་དཀའ་རྙོག་དེ་སེལ་ཐབས་མ་བྱས་ཚེ་དཀའ་རྙོག་དེ་ང་ཚོའི་ཐོག་ལ་ཡོང་གི་རེད། འབྱོར་ལྡན་རྒྱལ་ཁབ་ཁག་གིས་གནས་ཚུལ་དེ་ཤེས་ཚོར་བྱེད་རྒྱུར་དུས་ཡུན་རིང་པོ་འདི་ཙམ་འགོར་བ་དེ་ནི་བློ་ཕམ་གྱི་གནས་ཚུལ་ཞིག་རེད། The rich countries to understand that. འཛམ་གླིང་གི་སྐྱབས་བཅོལ་བའི་ཁྱོན་བསྡོམས་མི་འབོར་གྱི་ས་ཡ་10མིན་ཙམ་ཞིག་ནི་སི་རི་ཡ་ནས་ཡིན་པ་དང་། དེའི་ཁོངས་ཀྱི་མི་གྲངས་ས་ཡ་3ནི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་བྲོས་བྱོལ་དུ་ཕྱིན་ཡོད་ཀྱང་། དེ་མིན་ལྷག་འཕྲོས་དེ་དག་སི་རི་ཡའི་རྒྱལ་ཁབ་ནང་ཁོངས་སུ་སྡོད་གནས་ཁ་བྲལ་བའི་དཀའ་སྡུག་ཚད་མེད་མྱོང་བཞིན་པ་རེད། དེ་བཞིན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྐྱབས་བཅོལ་བ་ས་ཡ་21ལྷག་ཙམ་ཞིག་ནི་སི་རི་ཡ་དང་ཨབ་གྷ་ནི་སི་ཐན་དང་། དེ་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་མ་ལི་ཡ་བཅས་རྒྱལ་ཁབ་གསུམ་གཅིག་པུའི་ནང་ནས་ཡིན་པ་རེད། ཨི་རག་གི་བྱང་ཕྱོགས་ཁུལ་དུ་གནས་སྡོད་སྐྱབས་བཅོལ་བ་ཨ་མད་ཧ་ཤམ་གྱིས་ཀྱང་སྐྱབས་བཅོལ་བ་གཞན་ཚོ་དང་འདྲ་མཚུངས་ཡུལ་གྱར་བའི་གནས་སྟངས་དེ་ཡུན་རིང་གནས་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། འདིར་ཡོད་པའི་མི་ཚོས་སོ་སོའི་སྡོད་གནས་སུ་ཁང་མིག་མང་དུ་གཏོང་བ་དང་། དེ་མིན་གྱི་ཆ་རྐྱེན་མཁོ་སྒྲུབ་བྱས་ནས་འཚོ་བའི་གནས་སྟངས་སྟབས་བདེ་རུ་གཏོང་ཐབས་བྱེད་ཀྱི་ཡོད་རེད། གང་ལགས་ཟེར་ན། ཁོང་ཚོས་འབྱུང་འགྱུར་རང་གི་གནས་ཡུལ་ཁང་ཁྱིམ་དུ་ཕྱིར་ལོག་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་མ་རེད། འདས་པའི་ལོ་དེའི་རིང་ལ་སྐྱབས་བཅོལ་བ་དང་ཡུལ་གྱར་བ་མི་གྲངས་ས་ཡ་མང་པོ་ཞིག་ཡུ་རོབ་ཀྱི་ཡུལ་ཁག་ཏུ་སྐྱབས་བཅོལ་དུ་འགྲོ་ཐབས་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་5པའི་ནང་ལ་བྱང་ཕྱོགས་ཨ་ཧྥེ་རི་ཁའི་ཡུལ་ཁག་ནས་ཡུལ་བྱོལ་བ་19000ལྷག་ཙམ་ཞིག་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་མཚོ་ཁར་འབྱོར་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱིས་ གླིང་ཆེན་འདིའི་ནང་ལ་སྐྱབས་བཅོལ་དུ་ཡོང་མཁན་དེ་དག་འགོག་ཐབས་སུ་ཏུར་ཀི་དང་མཉམ་དུ་གྲོས་མཐུན་ཞིག་བཞག་ཡོད་པ་མ་ཟད། ལི་པི་ཡའི་སྲིད་གཞུང་དང་མཉམ་དུ་ལས་དོན་བྱེད་རྒྱུར་ཐབས་ཤེས་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་སྐུ་ཞབས་གོ་རི་ཝན་གུ་ལིག་གིས་བརྗོད་དོན། It's absolutely clear that Europe is not prepared in the sense ཡུ་རོབ་སྤྱི་མཐུན་གྱིས་སྐྱབས་བཅོལ་བའི་དཀའ་རྙོག་དེ་སེལ་ཐབས་སུ་རང་གི་ལས་འགན་དེ་དག་རྒྱལ་ཁབ་གཞན་ལ་སྤྲོད་ཐབས་བྱེད་ཀྱི་ཡོད་པ་འདི་ནི་ཡུ་རོབ་སྤྱི་མཐུན་གྱིས་དཀའ་རྙོག་དེ་སེལ་རྒྱུར་གྲ་སྒྲིག་མེད་པ་མངོན་གསལ་རེད། གནས་ཚུལ་ཕྱོགས་བསྡོམས་གསར་པ་བྱས་པ་ཁག་ལ་གཞིགས་ན། ཏུར་ཀི་བརྒྱུད་ནས་ཡུ་རོབ་ཀྱི་རྒྱལ་ཁབ་གྷི་རིས་ཀྱི་ནང་ལ་སྐྱབས་བཅོལ་དུ་འགྲོ་མཁན་གྱི་གྲངས་འབོར་ཇེ་ཉུང་དུ་ཕྱིན་ཡོད་པ་རེད། ཉེ་ཆར་ཏུར་ཀི་དང་ཡུ་རོབ་སྤྱི་མཐུན་གྱི་དབར་ལ་གྲོས་མཐུན་ཞིག་བཞག་པ་དེའི་འོག་ལ། གྷི་རིས་ཡུལ་དུ་སྐྱབས་བཅོལ་དུ་ཡོང་མཁན་དེ་དག་ཏུར་ཀི་ལ་ཕྱིར་ལོག་བྱ་རྒྱུ་ཡིན་པ་རེད། དེར་བརྟེན་ཕྱོགས་འགའ་ཞིག་གིས་ཡུ་རོབ་སྤྱི་མཐུན་གྱིས་སྐྱབས་བཅོལ་བའི་དཀའ་ངལ་དེ་སེལ་ཐབས་མ་བྱས་པར་ཡུལ་བྱོལ་བ་འགོག་ཐབས་གཙོ་བཟུང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། The idea has not been how to implement the secure passage of people, how to end drowning. གལ་སྲིད་ཡུ་རོབ་ཀྱིས་ཡུལ་གྱར་བ་དེ་དག་མཚོ་ཐོག་ཏུ་སྲོག་སྐྱོན་བྱུང་བ་སོགས་ཀྱི་དཀའ་ངལ་དེ་དག་སེལ་འདོད་ཡོད་ཚེ། སྐྱབས་བཅོལ་བ་དེ་དག་ནི་ཡུ་རོབ་སྤྱི་ཡོངས་ཀྱི་མི་འབོར་གྱི་1%མིན་ཙམ་ལས་ཟིན་གྱི་མེད་པར་བརྟེན། དཀའ་རྙོག་དེ་སེལ་མ་ཐུབ་པ་ཡོད་མ་རེད། ཉེ་ཆར་ལག་སེམ་སྦག་ཏུ་ཚོགས་འདུའི་སྐབས་སུ་ཡུ་རོབ་སྤྱི་མཐུན་གྱི་བློན་ཆེན་རྣམ་པས་འཐུས་མི་རྒྱལ་ཁབ་28ལས་གྲུབ་པའི་ཡུ་རོབ་སྤྱི་མཐུན་གྱིས། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་དེང་སྐབས་སྐྱབས་བཅོལ་བའི་དཀའ་ངལ་ཚབས་ཆེ་ཤོས་ཤིག་ལ་གདོང་ལེན་བྱེད་བཞིན་ཡོད་ཀྱང་། དཀའ་ངལ་དེ་སེལ་ཐབས་སུ་ལི་པི་ཡ་དང་ཏུར་ཀི་ལྟ་བུའི་རྒྱལ་ཁབ་གཞན་ཁག་དང་ལས་དོན་མཉམ་འབྲེལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱས་ཡོད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གིས། རྒྱལ་སྤྱིའི་ནང་ལ་དཔལ་འབྱོར་འདྲ་མཉམ་མེད་པའི་དབུལ་ཕྱུག་གི་བར་སྟོང་ཇེ་ཆེར་འགྲོ་བཞིན་པ་དང་། རྒྱལ་ཁབ་ཕན་ཚུན་གྱི་དབར་ལ་དགྲ་ཟླ་འཁོན་འཛིན་གྱི་དབང་གིས་དམག་འཁྲུག་ཇེ་མང་དུ་འགྲོ་བཞིན་པ་སོགས་ཀྱི་དེང་སྐབས་ཀྱི་དངོས་ཡོད་གནས་ཚུལ་འདི་དག་ལ་བརྟེན་ནས་ཡུ་རོབ་ཀྱི་ནང་ལ་སྐྱབས་བཅོལ་དུ་འགྲོ་མཁན་གྲངས་འབོར་ཇེ་མང་དུ་འགྲོ་ངེས་རེད་ཅེས་གསུངས་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། བོད་མི་གཞོན་སྐྱེས་སྐལ་བཟང་འཇིགས་མེད་ལགས་ཀྱིས་སྤྱི་ཟླ་6པའི་ཚེས་15ནས་21བར། In Frame་ཞེས་པའི་པར་རིས་ཀྱི་འགྲེམས་སྟོན་ཞིག་དང་། གཞན་ཡང་སྤྱི་ཟླ་6པའི་ཚེས་20ནས་25བར་བོད་ཀྱི་དཔེ་མཛོད་ཁང་ནས། ཨོ་སི་ཁྲུ་ལི་ཡར་གནས་བཞུགས་པར་པ་དཀོན་མཆོག་རྒྱལ་མཚན་ལགས་ཀྱི་གསེར་མདོག་གི་འགྲུལ་བཞུད་ཞེས་པའི་པར་རིས་ཀྱི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་སོང་། སྐལ་བཟང་འཇིགས་མེད་ལགས་ནི་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། པར་རིས་ཀྱི་ཆེད་ལས་སློབ་སྦྱོང་གནང་ནས་གྲུབ་མ་ཐག་ཞིག་རེད་འདུག་པས། ཁོང་གིས། སྤྱིར་བཏང་ང་རང་སྐད་ཡིག་གི་ཆ་དེ་ཞན་པོ་ཞེ་དྲག་ཡོད། ཡིན་ནའི་ང་རང་གི་སེམས་ནང་ལོགས་ལ་ཚོར་སྣང་མང་པོ་ཞིག་ཡོད་རེད། དུས་ཚོད་མར་བཤད་པ་ལ་བརྒྱུད་ལམ་ཅིག་དགོས་ཀྱི་འདུག་དེ་ནས་བཟུང་པར་རིས་སྒྱུ་རྩལ་འདི་ཨ་ནི་སོ་སོའི་སེམས་ནང་ལོགས་ཀྱི་ཚོར་སྣང་དེ་མར་བཤད་ཡ་གི་སྐད་ཡིག་ཏུ་ལྟ་བུ་འགྲོ་བཞིན་དུས་ཙམ་པ་འདིའི་ཐོག་ལ་དམིགས་བསལ་དོ་སྣང་བྱས། ཡང་དཀོན་མཆོག་རྒྱལ་མཚན་ལགས་ནི་བོད་མདོ་སྨད་རྔ་བ་མཛོད་དགེའི་འབྲོག་པའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། ཆུང་དུས་ནས་སྟག་ཚང་ལྷ་མོ་ཀིརྟི་དགོན་པར་ཆོས་ཞུགས་གནང་འདུག་པ་དང་། ཁོང་གིས་པར་ལེན་བྱ་རྒྱུ་དེ་ཁྱིམ་ཚང་དང་རྒྱལ་ཁབ་ཀྱི་ལོ་རྒྱུས་ཉར་ཚགས་བྱ་ཐབས་ཤིག་ལ་ངོས་འཛིན་གནང་བཞིན་འདུག་ཡང་དཀོན་མཆོག་རྒྱལ་མཚན་ལགས་ཀྱི་འགྲེམས་སྟོན་དེའི་ནང་ཁོང་རང་ཉིད་2004ལོར་བཟའ་ཟླ་བུ་ཕྲུག་ལྷན་དུ་ཕ་ཡུལ་ལ་ཕྱིར་ལོག་གནང་སྐབས། བདུན་ཕྲག་བཞིའི་རིང་བོད་མདོ་སྨད་ཁུལ་དུ་ལོ་རྒྱུས་རང་བཞིན་ལྡན་པའི་ས་ཚིགས་དང་དགོན་པ། མདོ་སྨད་ཀྱི་སྐྱེས་བུ་དམ་པ་ཚོའི་འཁྲུངས་གཞིས་བཅས་ས་ཁུལ་20ལྷག་ལ་བསྐྱོད་པའི་པར་རིས་50ཞིག་དང་། གཞན་བརྙན་པར་ཐོག་པར་རིས་70ཙམ་ཞིག་འགྲེམས་སྟོན་གནང་བཞིན་འདུག་པས། ཁོང་གིས་དེས་བོད་ཀྱི་དངོས་ཡོད་གནས་སྟངས་ཕྱིར་བསྒྲགས་བྱ་རྒྱུ་དང་ཆབས་ཅིག་གཙོ་བོ་དམིགས་ས་གསུམ་ཡོད་སྐོར་གསུངས་གསལ། བོད་ནང་ལོགས་ནས་འཚར་ལོངས་མ་བྱས་ཕྱི་ལོགས་ནས་འཚར་ལོངས་བྱུང་ངེས་ཅིག་ད་བོད་ལ་འགྲོ་ཐུབ་མེད་དུས་ན་བོད་ཀྱི་ཡུལ་ལྗོངས་དང་བོད་ཀྱི་ཅིག་འཚོ་བ་སྐྱེལ་སྟངས་དང་བོད་ཀྱི་སེམས་ཅན་དང་མང་པོ་ཅིག་འདི་འདྲའི་ད་དངོས་སུ་མཐོང་དུས་ན་ད་དངོས་གནས་དེ་འདྲའི་རེད། སོ་སོ་གི་ཕ་ཡུལ་དེ་དངོས་གནས་ཀྱི་ཅིག་ཡིད་དུ་འོང་བའི་ཕ་ཡུལ་དེ་འདྲའི་ཅིག་རེད་བསམ། སོ་སོའི་ཕ་ཡུལ་ལ་ཅིག་ཞེན་ཁོག་དང་སོ་སོའི་ཕ་ཡུལ་ལ་བརྩེ་བ་སླེབས་ཡག་གི་འོ་ད་དེ་འདྲའི་གི་ཅིག་བསམ་བློ་ཅིག་སླེབས་ན་བསམ་སོང་། དཀོན་མཆོག་རྒྱལ་མཚན་ལགས་ནི་རྒྱུན་དུ་ཨོ་སི་ཁྲུ་ལི་ཡར་ངན་གོམས་ཤོར་བའི་གཞོན་སྐྱེས་དང་གཟུགས་པོའི་ལྗིད་ཚད་མཐོ་དྲགས་པའི་མི་སྣར་སྦྱོང་བརྡར་གནང་རྒྱུའི་ཕྱག་ལས་གནང་མཁན་ཞིག་རེད་འདུག་ཡིན་ན་ཡང་ཁོང་གིས་ལས་ཞོར་ལ་པར་ལེན་གནང་ནས་དེ་དག་འགྲེམས་སྟོན་དང་ཚོང་འགྲེམས་སོགས་གནང་བའི་བརྒྱུད། བོད་ནང་གི་སློབ་ཕྲུག་ལྔའི་སློབ་སྦྱོང་གི་སློབ་ཡོན་དང་། རང་ཡུལ་དུ་སྔར་མེད་པའི་ཁོར་ཡུག་གི་དཀའ་ངལ་སེལ་རྒྱུར་ཚོགས་པ་ཞིག་ཆེད་འཛུགས་བྱས་ཡོད་པ་འདིའི་ཆེད་དཔལ་འབྱོར་བསྡུ་རུབ་གནང་གི་ཡོད་སྐོར་གསུངས་སོང་ལ། ཁོང་གིས་རང་ཉིད་པར་ལེན་གནང་རྒྱུ་དེ་ནི་མི་སྒེར་ཞིག་གིས་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུའི་ཐབས་ལམ་ལྟ་བུ་ཡིན་སྐོར་ཡང་གསུངས་སོང་། སྐུ་མདུན་གྱི་འཁྲུངས་ཡུལ་དེ་གཉིས་ཀ་དཀའ་ངལ་འཕྲད་རེད་ད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་བའི་ལས་རིམ་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།